ཕ་མེས་ཀྱི་གཅེས་ནོར་ཚོ། རིག་གནས་ཀྱི་སྦྲང་རྩི་མྱོང་ལྷན་རྒྱས་ཞོགས་པ་བདེ་ལེགས། ང་ཨ་ཁུ་བྱམས་པ་ཡིན། དེ་རིང་གི་གཅེས་ནོར་ཚན་པ་འདི་ནས་འགོ་བརྩམས། ད་མདོ་སོང་ང་ཚོ་འདབ་པ་རྫོང་ཉི་སྟེང་གི་ལྡེམ་པོ་ཟེར་གྱི་གི་འདི་གི་གྲོང་པ་འདི་ནང་ལ་བསྡད་པ་ཡིན། ད་དེ་རིང་སྔ་མོ་ཡར་ལངས་དུས་ལ་ཆར་པ་སིམ་སིམ་དུ་འབབ་གི་འདུག་ཡིན་ན་ཡང་བྱ་བྱི་གི་གི་གསུང་སྐད་སྙན་ཞིང་སེམས་པ་ཧ་ཅང་སྐྱིད་པོ་རེད། རེད། ད་དེ་རིང་གི་ང་ཚོའི་གི་ལས་ཀ་དེ་ཞོགས་ཇ་འཐུང་བ་ནས་འགོ་བརྩམས་གི་ཡིན། ཨོ་ཡ། བཀའ་དྲིན་ཆེ། ཚང་མ། ཨོ་ཡ། ཨ་ནི་ང་ཁྱིམ་ཇ་ཡོད། ཇ་ཆི་ཟེར། ཇ་དྲི་མ། ཨོ་ཡ། ཇ་གྲང་མོ་ཚ་དྲགས། ཚ་མོ་ཡིན་ཡ། ང་ཚ་མོ་འདུག་ཨ། དེ་ནི་ཆུ་ཁོལ་དགོས་དང་། དེ་ཆུ་ཁོལ་དགོས་གི། ད་གི་ཅི་མེད་ད། ཡ་ཡ། རྩམ་པ་ནི་ཡོད། མར་ནི་ཡོད། ཅི་ར་ཡོད། ཨ་ཡ། ལྷན་རྒྱས་ཞོགས་པ་བདེ་ལེགས། ང་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདབ་པ་རྫོང་ལྡེམ་པ་ཟེར་གྱི་གི་ཡུལ་ཚོ་དེ་ན་ཡོད། ད་ལྟ་ཞོགས་པ་གི་ཆུ་ཚོད་7་པ་ཙམ་རེད། མདོ་སོང་དགོང་དག་ལ་ང་ཚོ་ཚང་མ་འདབ་པ་ཡུལ་ཚོ་གི་གྲོང་པ་ད་ཚང་མ་སྐྱིད་པོ་ཞིག་ནང་འདུག་ཟིག་ཡིན། ད་ད་ནངས་སྔ་མོ་ཡར་ལངས་དུས་ང་ཚོ་གནས་ཚང་ཨ་མ་ལགས་ཀྱིས་དེ་ནས་ཇ་བསྐོལ། རྩམ་པ་ཁུར། མར་ཁུར་ནས་དེ་ནས་ང་ཚོ་གི་ཞོགས་ཟས་ཟ་རྒྱུ་གི་གྲ་སྒྲིག་བྱས་འདུག་ད་འདི་ཕྱི་ལ་ཡིན་ན་དེ་ནས་ང་ཚོ་གི་ལྡེམ་པ་གི་ཡུལ་ཚོ་གི་རེད། ད་འདི་ན་ལ་རྩྭ་དང་རྩི་ཤིང་གི་མེ་ཏོག་བཀྲ། དེ་ནས་བྱ་བྱི་གི་གི་གསུང་སྐད་སྙན། དེ་ནས་ཆུ་བོ་གི་ལྷུང་ལྷུང་གི་སྒྲ་དང་དེ་ནས་ངོ་མ་སྐྱིད་པོ་འདུག་ད་དེ་རིང་གི་ང་ཚོ་ཉི་མ་གཅིག་གི་ལས་འགན་དེ། རྩམ་པ་ཞིག་ཟ། ཇ་བསིལ་མ་ཞིག་འཐུང་། དེ་ནས་ང་ཚོ་ཉི་མ་གཅིག་གི་ལས་ཀ་དེ་འགོ་བརྩམས་གི་ཡིན། རེད་ད། གླུ་དང་གར་གྱིས་སེམས་གསོ། སྦྲང་དཀར་རྩམ་པས་ལུས་གསོ་ཟེར། ད་རྩམ་པ་ནི་ང་ཚོ་བོད་པ་གི་འཚོ་བ་ནང་དུ་མེད་ཐབས་མེད་པ་རེད་ལ། ལོ་ངོ་སྟོང་ཕྲག་མང་པོའི་གི་རིང་དུ་ད་ང་ཚོ་བོད་པ་གི་ཟ་རྒྱུ་གི་གཙོ་བོ་དེ་རེད། ད་ང་ཚོ་ཡང་ཆུང་ཆུང་སྐབས་ནས་རྩམ་པ་ཟ་ནས་འདི་འདྲ་ཆེན་པོ་གཡག་ལྟར་ཆགས་པ་རེད་གོ། ད་རྩམ་པ་ཡིན་ན་ང་ཚོ་ལ་ངོ་མ་དྲིན་ཆེན་པོ་རེད། དེ་ནི་རྩམ་པ་གི་དྲི་ལ་ཞིམ་པོ་འདུག་རེད། དེ་ནས་རྩམ་པ་དེ་ང་ཚོ་ལ་དྲིན་ཆེན་པོ་རེད་ལ། རྩམ་པ་དང་འབྲེལ་བའི་གི་དེ་ནས་གཏམ་དཔེ་ལ་ཡང་མང་པོ་ཡོད་རེད། ད་ང་ཚོ་ཉི་མ་རིང་པོ་ལ་རྩམ་པ་ཞིམ་པོ་ཟ་གི་ཟེར་གི་འདུག་དེ་ནས་ཡང་ཟ་ཆེ་ན་རྩམ་པའི་ཆུ་ཁ་ན། བཤད་ཆེ་ན་ཕ་དང་བུ་ལ་ཕོག་ཟེར་གི་དེ་འདྲའི་གི་གཏམ་དཔེ་ལ་མང་པོ་ཡོད་རེད། དེ་ནས་ད་རུང་ཡོད་ལ་རེད་གོ། རྩམ་པ་རང་གིས་ཟོས་ནས་རྩམ་ཁུག་མྱི་ལ་མ་བསྐོན་ཨ་ཟེར་ནས། དེ་ང་ཚོ་འཚོ་བ་ནང་ལ་རྩམ་པ་དང་འབྲེལ་བའི་གཏམ་རྒྱུད་དུ་ད་རིག་གནས་མང་པོ་རེད། མ་བྱུང་འདུག